ཨོ་ཡ། ད་ནམ་རྒྱུན་ནང་བཞིན་ང་རང་ཚོ་སྐུ་གཟུགས་འདི་མར་ལྷོད་ལྷོད་བྱས་ནས་སྤུ་སུ་དོག་པོ་མ་གནང་པ་བྱས། ལྷོད་ལྷོད་བྱས་ནས་བཞུགས་གདན་འཇགས་ན། ཡང་བསྐྱར་ཁ་སང་དགོང་དག་མར་ཉལ་ནས་དེ་རིང་ལངས་རྒྱུ་རག་པ་དེ་བསོད་ནམས་ཆེན་པོ་ཞིག་བྱུང་བསམ། དེ་རིང་གི་ཉིན་མོ་འདི་སོ་སོའི་གི་གང་བྱེད་པའི་ལས་ཀ་དེ་ཉིད་ཆོས་དང་མཐུན་པ་བྱེད་ཀྱི་ཡིན། བླ་མའི་བཀའ་དང་མི་འགལ་བ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཁྲིམས་དང་མི་འགལ་བ། འཇིག་རྟེན་ཡ་རབས་ཀྱི་སྤྱོད་བཟང་དང་མི་མཐུན་པ། གནས་སྐབས་ཀྱི་ད་སྐྱིད་པོ་ཡོང་ཡའི་ཆེད་དུ་མི་གཞན་ལ་གནོད་པ་སྐྱེལ། མདོར་ན། ལུས་འདི་གིས་གཞན་ལ་ཕན་པ་སྒྲུབ་ཐུབ་ན་ཡང་མ་ཐུབ་ན། རང་གི་སེམས་འདི་གཞན་ལ་ཕན་པ་འབའ་ཞིག་སྒྲུབ་ཡིན་བསམ་པའི་སེམས་བསྐྱེད་ཅིག་སྐྱེས་ན། སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་འགྲོ་བ་སེམས་ཅན་ཐམས་ཅད་ཀྱི་སོ་སོའི་ལ་ད་ཕན་ཐོགས་རྒྱ་ཆེན་པོ་ཅིག་བསྒྲུབས་ཡོད་རེད། བཀའ་དྲིན་རྒྱ་ཆེན་པོ་ཅིག་བསྐྱངས་ཡོད་རེད། དེ་རིང་ངས་ད་བཀའ་དྲིན་བསམ་ཤེས་བྱས་ན། བཀའ་དྲིན་འཇལ་ཡས་ཀྱི་ད་དུས་ཚོད་དེ་ཡིན་བསམ། བཀའ་དྲིན་གསབ་ཡས་དེ་ཡང་ད་ལྟ་ད་ལྟ་ཉིད་དུ་བྱེད་ཀྱི་ཡིན་བསམ། དེ་མ་བྱས་ན། སྐྱེ་བ་སྔ་མའི་གི་ད་འཕངས་བཞག་པའི་གི་མི་ལུས་རིན་པོ་ཆེ་དེ་ཉིད་བརྟན་པོ་མི་འདུག་ཨ་བསམ་བློ་བཏང་ན། ཡུན་རིང་པོ་གནས་ཀྱི་མི་འདུག་བསམ། ཕྱིའི་འཇིག་རྟེན་ལ་བརྟེན་པ་ཡིན་པ་ཡིན་ན་ཡང་བརྟན་པོ་མི་འདུག་འཛམ་བུ་གླིང་ཚང་མ་འགྱུར་བ་འགྲོ་བསྡད་ཀྱི་འདུག་ས་ཡི་འཇིགས་པ། ཆུ་ཡི་འཇིགས་པ། མེ་ཡི་འཇིགས་པ། རླུང་གི་འཇིགས་པའི་གི་ད་འཛམ་བུ་གླིང་ཚང་མ་འཁྲུག་ཐལ་བསྡད་ཀྱི་འདུག་གནམ་གཤིས་འགྱུར་ལྡོག་ཕྱིན། དེ་ལ་བརྟེན་ནས་འཛམ་བུ་གླིང་འདི་ལ་འཚོ་བསྡད་མཁན་གྱི་སེམས་ཅན་ཡིན་ད་ནད་ན་ཚ་མང་དུ་ཕྱིན། དེ་ལ་བརྟེན་ནས་དཀའ་ངལ་མང་དུ་ཕྱིན། སོ་སོའི་རང་ལ་ཆ་བཞག་པ་ཡིན་པ་ཡིན་ན་ཡང་། རྒས་པའི་སྡུག་བསྔལ། ན་བའི་སྡུག་བསྔལ། སྐྱེ་བའི་སྡུག་བསྔལ་ད་ལྟ་ང་ཚོ་ཚོར་གྱི་ཡོད་མ་རེད་དེ། སོ་སོ་གི་གྲོགས་པོ་གྲོགས་མོ། བུ་མོ་ཕྲུ་གུ་དེ་འདྲ་སྐྱེ་བའི་སྐབས་ལ། ཨ་ནི་ཕྲུ་གུ་དེ་ལ་སྐྱེ་བའི་སྡུག་བསྔལ་ཡོད་པ་དེ་ང་རང་ཚོ་དངོས་སུ་མཐོང་གི་ཡོད་རེད་པ། མདོར་ན་སྐྱེ་བའི་སྡུག་བསྔལ། ཨ་ནི་རྒས་པའི་སྡུག་བསྔལ། ན་བའི་སྡུག་བསྔལ། ད་འཆི་བའི་སྐབས་སུ་ད་སྡུག་བསྔལ་ཡོད་དང་ཡོད་བསམ། སོ་སོ་ཡི་རྩ་ཆེན་པོ་བརྩིས་བསྡད་ཀྱི་ལུས་པོ་དང་། ང་ང་ལབ་བསྡད་ཀྱི་སེམས་གཉིས་པོ་དེ་ཁ་བྲལ་ནས་འགྲོ་དགོས་རེད། ད་ལྟ་ལུས་སེམས་གཉིས་ཀ་མཉམ་དུ་ཡོད་པའི་སྐབས་ལ་ཡང་དཀའ་ངལ་འདི་འདྲ་ཞིག་ཡོད་ན། ལུས་དང་སེམས། སེམས་དེ་ཡི་རྩ་ཆེན་པོ་བརྩིས་བསྡད་ཀྱི་ལུས་དང་། ཨ་ནི་སེམས་གཉིས་པོ་དེ་ཁ་བྲལ་ནས་འགྲོ་དགོས་དུས་དཀའ་ངལ་ཡོད་དང་ཡོད་བསམ། རང་ཚོ་ཚེ་འདི་ལ་ཐུག་བཞག་པའི་གི་བཟའ་ཚང་འདས་གྲོངས་སུ་ཕྱིན་དུས་སེམས་ལ་དཀའ་ངལ་ཞེ་པོ་ཡོང་བསྡད་ཀྱི་འདུག་སོ་སོ་གི་སྐྱེས་པའི་ཕྲུ་གུ་འདས་གྲོངས་སུ་ཕྱིན་ཡོང་དུས་དཀའ་ངལ་ཞེ་པོ་ཡོང་བསྡད་ཀྱི་འདུག་གཉེན་ཉེ་ཚན་འདས་གྲོངས་སུ་ཕྱིན་དུས་དཀའ་ངལ་ཡོང་བསྡད་ཀྱི་འདུག་དེ་ལས་ལྷག་པ་ལུས་དང་སེམས་གཉིས་ཀ་རྩ་ཆེན་པོ་བརྩིས་བསྡད་ཡིན་པ་དེ་ཁ་བྲལ་ཡོང་དུས་དཀའ་ངལ་ག་འདྲ་ཡོད་ན་བསམ་པ་ཞིག་བཏང་། ང་ཡི་ལག་པ། ང་ཡི་མགོ། ང་ཡི་རྒྱབ། ང་ཡི་རྐང་པ། ངའི་ཁང་པ། ངའི་ས་ཆ། ངའི་བསྡད་ས། ངའི་སྤུན་ཀྱག་ངའི་ཕ་མ། འོ་དེ་འདྲའི་ཅིག་གི་སེམས་དེ་ལ་བརྟེན་ནས་ང་རང་ཚོ་དང་སྡིག་པ་ནི་དཔག་ཏུ་མེད་པ་བསགས་ཡོད་རེད། དེའི་དོན་དག་དེ་ལ་རྫུན་ག་ཚོད་བཤད་ཀྱི་རེད། ཕྲ་མ་ག་ཚོད་བཤད་ཀྱི་རེད། ཨ་ནི་ཚིག་རྩུབ་ངག་འཁྱལ། ཕྲག་དོག་འགྲན་སེམས་ད་ཡོད་པ་རེད། ཨ་ནི་ཞེ་སྡང་ནི་ཡོད་པ་རེད། ཁོང་ཁྲོ་ནི་ཡོད་པ་རེད། ཚེ་འདི་གི་གནས་སྐབས་ཀྱི་དོན་དག་ལ་དེ་འདྲའི་ཅིག་གི་བསམ་བློ་མ་རུངས་པ། དེ་འདྲའི་ཅིག་གི་ད་རང་མེད་པ་བཟོ་མཁན་གྱི་བསམ་བློ་མ་རུངས་པ་སྐྱེས་ཡོད་པ་ཡིན་ན། དེ་ཚོ་ཚང་མ་ད་སྡིག་པའི་ལས་རེད། དེ་ལ་བརྟེན་ནས་ད་སྡུག་བསྔལ་ད་མྱོང་དགོས་རེད། ད་ལྟ་མི་ལུས་རིན་པོ་ཆེ་རྩ་ཆེན་པོ་ཅིག་ཐོབ། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དང་མཇལ། བླ་མ་དགེ་བའི་བཤེས་གཉེན་རྩ་ཆེན་པོ་དང་འཕྲད། དེ་འདྲའི་ཅིག་གི་དུས་ཚོད་ཀྱི་དེ་ལ་ད་ངས་སྡིག་པ་བཤགས་སྡོམ་མ་བྱས་ན་འགྲིག་གི་མི་འདུག་བསམ། སྔ་མ་བྱས་པའི་སྡིག་པ་ལ་འགྱོད་པ་ཅིག་བྱས། ཕྱིན་ཆད་སྡིག་པའི་ལས་ལ་ངས་ནི་རྩ་བ་ཉིད་ནས་བྱེད་ཀྱི་མེད་བསམ། ད་ལྟ་སྡིག་པ་བཤགས་སྡོམ་མ་བྱས་ན། ཤི་བའི་རྗེས་ལ་དམྱལ་བ་ལ་སྐྱེ་གི་ཡོད། ཡི་དྭགས་ལ་སྐྱེ་གི་ཡོད། དུད་འགྲོ་ལ་སྐྱེ་གི་ཡོད། ང་དང་ང་ཚོ་རང་ལ་གདེང་ཚོད་ནི་མི་འདུག་གདེང་ཚོད་མེད་ཀྱི་མེད་ཀྱི། ང་རང་ཚོ་ད་དུང་འུར་དུམ་འཁྲབ་བསྡད་པ་ཡིན་པ་ཡིན་ན། ད་འགྲིག་གི་མི་འདུག་ཨ་བསམ། ད་ལྟ་གདེང་ཚོད་ཡོད་པའི་ལས་ཀ་དེ། སོ་སོ་གི་ལག་པ་ལ་ཡོད་པ་བསམ་བློ་བཏང་། སྐྱེ་བ་ཕྱི་མ་ལབ་མཁན་དེ་ཡོད་བསྡད་པ་རེད། སྐྱེ་བ་ཕྱི་མ་མེད་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་པ་ཡོད་མ་རེད། ལས་རྒྱུ་འབྲས་དེ་དྲང་པོ་མེད་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་མ་རེད། ལས་རྒྱུ་འབྲས་དེ་དྲང་པོ། བདེན་པ། གཡོ་སྒྱུ་མེད་པ། ག་རེ་ཁ་ཐུག་ངའི་གཉེན་དང་ངའི་དགྲ་དང་ངའི་སྤུན་ཀྱག་དང་ངའི་དཔོན་པོ་དང་ངའི་བླ་མ་དང་ངའི་སློབ་མ་དང་དེ་འདྲའི་གང་ཡང་མེད་པ། དྲང་པོ་དྲང་རྐྱང་གི་ཐོག་ནས་འགྲོ་མཁན་ཅིག་ཆགས་བསྡད་ཡོད་རེད། དེ་ལ་སུ་གཅིག་གིས་མགོ་སྐོར་བཏང་ཐུབ་ཀྱི་མ་རེད་བསམ། ཞིང་ཁ་ནང་ལ་ཞོག་ཁོག་ཅིག་བཏབ་ཡོང་དུས་ཞོག་ཁོག་སྐྱེ་རྒྱུ་ཡོད་པ་དེ་འཛམ་བུ་གླིང་མི་ཚང་མ་གིས་བརྒྱ་ཆ་100་ནས་100་ཐོག་ཡིད་ཆེས་བྱེད་ཀྱི་རེད། ཞིང་ཁ་ནང་ལ་སི་པན་བཏབ་པ་ཡིན་པ་ཡིན་ན། ཁ་ཚ་པོ་རང་སྐྱེ་གི་ཡོད་པ་དེ་བརྒྱ་ཆ་100་ནས་100་ཐམ་པ་ཡིད་ཆེས་ཀྱི་རེད། རྒྱུ་མཚན་ག་རེ་རེད་ཞུས་པ་ཡིན་ན། སོན་རྒྱུ་དེ་དེ་འདྲས་སོང་ཙང་འབྲས་བུ་དེ་ཡང་དེ་འདྲས་སྐྱེ་གི་ཡོད། དེ་ནང་བཞིན་བཟང་པོའི་ལས་ཀ་ཞིག་བྱས་ཡོད་པ་ཡིན་ན་འབྲས་བུ་བཟང་པོ། ངན་པའི་གི་ལས་ཀ་བྱས་པ་ཡིན་ན་འབྲས་བུ་ངན་པ་ཡོང་གི་ཡོད་པ་དེ་གཏན་འཁེལ། དེ་ཡིན་ཙང་ཚེ་འདི་ལ་སྐྱེ་བ་སྔ་མའི་གི་ལས་དང་སྨོན་ལམ། བླ་མ་དཀོན་མཆོག་གསུམ་གྱི་ཐུགས་རྗེ་བྱིན་རླབས། ཕ་མའི་གི་བཀའ་དྲིན། རྒྱུ་མང་པོ་འཛོམས་པ་ལ་བརྟེན་ནས་དལ་བ་བརྒྱད་ཚང་བའི་མི་ལུས་ཐོབ། ཆོས་སྒྲུབ་པ་ལ་མི་ཁོམ་པའི་གནས་ལས་ཐར། ཁོམ་པའི་ས་ཆ་དེ་ལ་སྐྱེས། ད་ཆོས་སྒྲུབ་པའི་དུས་ཚོད་ཁོམ་གྱིན་ཁོམ་གྱིན་ཆོས་མ་བྱས་ན། སྐྱེ་བ་ཕྱི་མ་སྟོང་པ་སྟོང་རྐྱང་འགྲོ་དགོས་རེད་ད་བསམ། སྐྱེ་བ་ཕྱི་མ་མ་འགྲོ་ས་ནི་བསྡད་ས་ཡོད་མ་རེད། འགྲོ་དགོས་པ་གང་ཞིག་ལ་འགྱོད་པ་ཆེ་རུ་འགྲོ་དགོས་བྱུང་ན་ད་མ་འགྲིག་པ་རེད་བསམ། སྐྱེ་བ་ཕྱི་མ་ཡིན་པ་ཡིན་ན་ཡང་། དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་ཐོབ། མཚན་ལྡན་གྱི་བླ་མ་དགེ་བའི་བཤེས་གཉེན་དང་མཇལ་བར་ཤོག་བསམ་བློ་བཏང་། སེམས་མ་རུངས་པ་དེ་ཉིད་རུངས་པ་བྱེད་ཀྱི་ཡིན། བཀྲ་མི་ཤིས་པ་དེ་ཉིད་བཀྲ་ཤིས་པ་བྱེད་ཀྱི་ཡིན། སེམས་འདུལ་མ་ཐུབ་པ་དེ་ཉིད་འདུལ་ཐུབ་པ་བྱེད་ཀྱི་ཡིན་བསམ། ལས་རྒྱུ་འབྲས་ཀྱི་རྣམ་གཞག་ཞུ་ཡ་དེ། དཀར་ནག་ལས་རྣམས་བསམ་པ་བཟང་ངན་ལ། བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་དམན་ན་ས་དང་ལམ་ཡང་དམན། ཐམས་ཅད་བསམ་པ་དག་ལ་རག་ལས་པས་གསུངས་པ་ནང་བཞིན། དགེ་བ་བྱས་པའི་འབྲས་བུ་ལ་བདེ་བ་ཡོང་གི་ཡོད་པ་དང་། སྡིག་པ་བྱས་པའི་འབྲས་བུ་དེ་ལ་སྡུག་བསྔལ་ཡོང་གི་ཡོད་པ་དེ། ད་ ད་སངས་རྒྱས་བཅོམ་ལྡན་འདས་ནས་མང་གསུངས་བཞག་རྒྱུ་གི་ད་བདེན་པའི་རྣམ་གཞག་དེ་ཆགས་བསྡད་རེད། སུ་གཅིག་གིས་མགོ་སྐོར་བཏང་ཐུབ་ཀྱི་མ་རེད། རང་གིས་རང་ལ་མགོ་སྐོར་བཏང་བསྡད་པ་ཡིན་པ་ཡིན་ན་བྱེད་ཐབས་ཡོད་མ་རེད། རང་གིས་རང་ལ་མགོ་སྐོར་བཏང་བསྡད་པ་ཡིན་པ་ཡིན་ན་ནི་དམྱལ་བའི་སྡུག་བསྔལ་མྱོང་དགོས་པ། ཡི་དྭགས་ཀྱི་སྡུག་བསྔལ་མྱོང་དགོས་པ། དུད་འགྲོའི་སྡུག་བསྔལ་མྱོང་དགོས་པ། དེ་ལས་ཐར་པའི་དབང་དུ་བཏང་པ་ཡིན་ན་ཡང་ལྷ་ཡི་སྡུག་བསྔལ། ལྷ་མ་ཡིན་གྱི་སྡུག་བསྔལ། མི་ཡི་སྡུག་བསྔལ་ག་ཚོད་འདུག་རེད་བ། མདོར་ན་འགྲོ་བ་རིགས་དྲུག་གི་སྡུག་བསྔལ་མྱོང་དགོས་ཀྱི་འདུག་བསམ། སྐྱེ་བ་ཕྱི་མ་མི་ལུས་ཐོབ་པ་ཙམ་གྱིས་འགྲིག་གི་མི་འདུག་འཁོར་བའི་སྡུག་བསྔལ་ལས་ཐར་དགོས་ཀྱི་འདུག་བསམ། འཁོར་བའི་སྡུག་བསྔལ་ལས་ཐར་ཡ་ལ། འཁོར་བའི་སྡུག་བསྔལ་ཡོང་ས་གི་རྒྱུ་གཙོ་བོ་དེ་ཉོན་མོངས་དུག་གསུམ་ལ་བརྟེན་ནས་ཡོང་དགོས་པ་རེད། ཉོན་མོངས་དུག་གསུམ་དེ་གིས་སེམས་མ་སྐྱིད་པ་བཟོས། སེམས་ལ་རང་དབང་མེད་པ་བཟོས། དེ་གི་དབང་གིས་ད་ལུས་ངག་ཡིད་གསུམ་གྱི་ལས་ཀ་འདྲ་མིན་སྣ་ཚོགས་བྱས། དེ་གི་སྡིག་པ་དེ་སེམས་སྟེང་དུ་བཞག་ནི་སྐྱེ་བ་ཕྱི་མ་སྡུག་བསྔལ་མྱོང་དགོས་འདུག་བསམ། འདི་ཚོ་ཚང་མ་དངོས་པོའི་གནས་ཚུལ་མི་ཤེས་པ། དངོས་པོའི་གནས་སྟངས་མི་ཤེས་པ། དེའི་དབང་གིས་ཡོང་བ་རེད། དངོས་པོའི་གནས་སྟངས་དེ་ཚང་མ་བློ་ཡིས་བཏགས་ཙམ། ཚང་མ་རྟེན་འབྲེལ་ཡིན་པ། རང་དབང་གིས་མ་གྲུབ་པ། ཆོས་ཐམས་ཅད་རང་དབང་གིས་མ་གྲུབ་པ་དེ་ཧ་མ་གོ་བ་ལ་བརྟེན་ནས་ང་རང་ཚོ་འཁོར་བ་ནང་ལ་འཁྱམས་པ་རེད། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ། དེ་དག་ཐུགས་རྗེ་མངའ་བས་ཐབས་ཚུལ་དང་། རིགས་པ་བརྒྱ་དག་གིས་ནི་འཛུད་པར་མཛད། གསུངས་པ་ནང་བཞིན། ང་རང་ཚོ་འགྲོ་བ་རིགས་དྲུག་འདི་འཁོར་བ་ལ་འཁྱམས་བསྡད་པ་འདི། སྟོང་པ་ཉིད་ཀྱི་རྣམ་གཞག་སྟོང་པ་ཉིད་མ་ཤེས་པ་ཡིན་ཙང་འཁོར་བ་ལ་འཁྱམས་པ་རེད་གསུངས་པ། རྟེན་འབྲེལ་གྱི་རྣམ་གཞག་དེ་ཡག་པོ་ཞིག་ཧ་གོ་ན། ང་ཚོ་མི་ཤེས་པ་དེ་ཉུང་དུ་འགྲོ་གི་རེད། མི་ཤེས་པ་ཉུང་དུ་ཕྱིན་པ་ཡིན་པ་ཡིན་ན། དེ་ལ་བརྟེན་ནས་སྡིག་པའི་ལས་བྱེད་ཡས་ཀྱི་བསམ་བློ་དེ་ཉུང་དུ་འགྲོ་གི་རེད། སྡིག་པའི་ལས་མ་བྱས་པ་ཡིན་པ་ཡིན་ན། དེའི་འབྲས་བུ་སྡུག་བསྔལ་འདི་ཡོང་ཐབས་ཡོད་མ་རེད། དེ་ཡིན་ཙང་ང་ཚོ་ནི་ག་ལེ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 ་སེམས་འདི་སྐྱིད་རུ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 ་འགྲོ། དེ་ལ་བརྟེན་ནས་ང་ཚོ་ལས་དང་ཉོན་མོངས་ཀྱི་ད་གཞན་དབང་དུ་ཡང་སོང་མ་དགོས་པ། ཟག་བཅས་ཉེར་ལེན་གྱི་ཕུང་པོ་ཡང་ལེན་མ་དགོས་པ། འཁོར་བ་ལས་ཐར་ཐུབ་ཀྱི་རེད། སྟོང་པ་ཉིད་ཀྱི་རྣམ་གཞག་ཧ་མ་གོ་ན་འཁོར་བ་ལས་ཐར་ཡས་ཀྱི་གོ་སྐབས་རྩ་བ་ཉིད་ནས་ཡོད་མ་རེད། རང་ཉིད་སངས་རྒྱས་ཡས་ཀྱི་གོ་སྐབས་ཁྱོན་ནས་ཡོད་མ་རེད། དེ་ཡིན་ཙང་བླ་མ་མཆོག་གསུམ་གྱིས་སྟོང་པ་ཉིད་ཀྱི་རྣམ་གཞག་ཤེས་ཡས་ལ་བྱིན་གྱིས་བརླབ་རོགས་གནང་གསུངས། བྱང་ཆུབ་ཀྱི་སེམས་སྐྱེ་ཡས་ཀྱི་ཆེད་དུ་བླ་མ་མཆོག་གསུམ་གྱིས་ཐུགས་རྗེ་བྱིན་རླབས་གནང་རོགས་གནང་གསུངས། དེ་རིང་གི་ཉིན་མོ་ནས་བཟུང་སྟེ་འགྲོ་བ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཕྱིར་དུ་ངས་ཆོས་ཉམས་ལེན་བྱེད་ཀྱི་ཡོད། ལས་ཀ་ག་རེ་བྱེད་པ་ཡིན་པ་ཡིན་ན་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ཡིན། དགེ་བའི་ཆོས་དང་མཐུན་པ། བླ་མའི་བཀའ་དང་མི་འགལ་བ། སོ་སོའི་གི་དྲན་པ། དྲན་གསོ་ཡང་ཡང་བླང་། སོ་སོའི་སུ་ཡིན། ང་རང་ཚོ་ལས་འགན་ག་རེ་རེད། སྐྱབས་མགོན་རིན་པོ་ཆེ་ཡིས་ག་རེ་གསུང་གི་འདུག་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་ཡོད་རེད། འོ་འདི་ཚོ་ཡང་སེ་ཡང་སེ་དྲན་གསོ་བླང་གིན་བླང་གིན་བླང་གིན་ཞིག་གནང་ཐུབ་པ་ཡིན་པ་ཡིན་ན། སེམས་དེ་གིས་སོ་སོའི་གི་ལུས་པོ་འདི་ཏག་ཏག་བཞག་ཐུབ་པ་རེད། སེམས་ལ་རང་དབང་ཐོབ་པ་རེད། སེམས་འདི་ཡིས་ག་རེ་བསམ་བློ་བཏང་པ་ཡིན་ན་ཏག་ཏག་བཞག་ཐུབ་ངེས། བསམ་གཏན་སེམས་ལ་དབང་བསྒྱུར་རྒྱལ་པོ་སྟེ། བཞག་ན་གཡོ་མེད་རི་ཡི་དབང་པོ་བཞིན། བཏང་ན་དགེ་བའི་དམིགས་པ་ཀུན་ལ་འཇུག་གསུངས་པ་ནང་བཞིན་སེམས་ལ་རང་དབང་ཐོབ་ན། བླ་མ་བསྒོམ་པ་ཡིན་པ་ཡིན་ནའི་སེམས་དེ་བླ་མ་རྐྱང་རྐྱང་ཕར་ཚུར་ཡག་ག་ཡོད་ཀྱི་མེད་པ་རེད་བ། རླུང་དང་དེ་འདྲའི་ཞིག་གིས་མེད་ས་ས་ཆ་དེ་ལ་མཆོད་མེ་སྤར་བ་ཡིན་པ་ཡིན་ན། མཆོད་མེ་འདི་དཔེ་ཁྲ་ལིམ་མེ་དཔེ་ཡག་པོ་བཞེས་ཐུབ་རེད་བ། སྒོ་དང་སྒེའུ་ཁུང་ཚང་མ་ཕྱེ་བསྡད་ས། རླུང་ཤུགས་ཆེན་པོ་ཡོད་ས་དེ་གི་ས་ཆ་དེ་ལ་མཆོད་མེ་སྤར་བ་ཡིན་པ་ཡིན་ན། མཆོད་མེ་ཁྱོན་ནས་བཞེས་ཐུབ་པ་མ་རེད། ཡར་གཡོ་མར་གཡོ་ཨ་ནི་ག་ལ་གང་འཚམ་མཆོད་མེ་མེད་པ་ཆགས་ཡོང་གི་རེད་བ། འོ་དེ་ནང་བཞིན་རེད། ང་ཚོ་སེམས་རྣམ་རྟོག་གི་དབང་གིས་སེམས་ག་བ་ག་ས་འགྲོ་གི་ཡོད་པ་ཡིན་ཙང་། དེ་ལ་བརྟེན་ནས་ང་ཚོ་སེམས་གཅིག་རང་གཅིག་ལ་བཞག་ཐུབ་པ་མི་འདུག་ཨ་བསམ། ད་དེ་འདྲ་བའི་སེམས་དེ་རྣམ་རྟོག་ལ་མ་སོང་བ་དང་། སེམས་དགེ་བའི་ཕྱོགས་ལ་རྩེ་གཅིག་ཏུ་བཞག་ཡས་ཀྱི་དོན་དག་ལ་ང་ཚོ་དབུགས་འབྱིན་རྔུབ་ཅིག་བྱས། དབུགས་འབྱིན་རྔུབ་མ་བྱས་གོང་ནས་རྣམ་སྣང་གི་ཆོས་བདུན་བསམ་བློ་བཏང་། རྐང་པ་སྐྱིལ་ཀྲུང་། ལག་པ་མཉམ་བཞག་མིག་སྣ་རྩེ་ལ་ཕབ་པ། ལྕེ་རྐན་ལ་སྦྱར་བ། མཆིན་པ་ཅུང་ཟད་འགུག་པ། དཔུང་པ་གཉིས་ཏོག་ཙམ་མར་བརྐྱངས་བསྡད་པ། སྒལ་པ་དེ་དྲང་པོ་བཞག་ཐུབ་པ། དེ་འདྲ་བའི་ད་ཀུན་སློང་གལ་ཆེ་ཤོས་དེ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ཕྱིར་དུ། དེ་རིང་ཕ་མའི་གི་ད་དྲིན་གྱིས་བསྐྱངས་བཞག་པའི་གི་ལུས་པོ་དེ་ཉིད་དགེ་བའི་ཆོས་ལ་བཏང་ཐུབ་སོང་བསམ་ནས་དགའ་བ་ཅིག་སྒོམ། རེད་ད། ཤ་ཁྲག་གཉིས་ལས་གྲུབ་པའི། ཁུ་ཁྲག་གཉིས་ལས་གྲུབ་བཞག་པའི་ད་ལུས་པོ་རེད་དེ། ཡིན་ན་ཡང་ད་འདི་བེད་སྤྱོད་ཡག་པོ་གཏང་རྒྱུ་རག་སོང་བསམ་དང་། མ་གཉིས་ལ་ཐུགས་རྗེ་ཆེ་བསམ་བློ་བཏང་། ཕ་མའི་བཀའ་དྲིན་འདི་དུས་ནམ་ཡང་བརྗེད་ཐབས་མེད་བསམ། ལུས་ཀྱི་དགེ་བ་དཔག་ཏུ་མེད་པ་བསགས་སོང་བསམ། དེ་དང་མཉམ་དུ་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ལ་ཉན། ཚིག་འདི་ང་ཚོ་ད་ལྟ་རིང་ལ་བཀག་ བཞག་པ་ཡིན་ཙང་། ངག་གི་དགེ་བ་དཔག་ཏུ་མེད་པ་བསགས་སོང་བསམ་ནས་དགའ་བ་ཞིག་སྒོམ། ད་ལྟ་བར་དུ་སྡིག་པ་རྐྱང་རྐྱང་བསགས་བསྡད་པ་རེད། ད་དེ་རིང་དགེ་བ། ལུས་ཀྱི་དགེ་བ་ངག་གི་དགེ་བ་དེ་འདྲའི་ཅིག་བསགས་ཡོད་རག་པ་དེ་སྐལ་བ་བཟང་པོ་བྱུང་བསམ། ཡིད་ཀྱི་དགེ་བ་གཞན་ལ་ཕན་པ་འབའ་ཞིག་སྒྲུབ་པའི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡིན་ཟེར་ནས་ད་ང་རང་ཚོ་ཀུན་སློང་བཅོས་པ་ཡིན་ཙང་ཡིད་ཀྱི་དགེ་བ་དཔག་ཏུ་མེད་པ་བསགས་ཡོད་རེད། མདོར་ན། ལུས་ངག་ཡིད་གསུམ་གྱི་དགེ་བ་དེ་དཔག་ཏུ་མེད་པ་བསགས་པ་ལ་བརྟེན་ནས། དེ་འདྲ་བའི་དགེ་བ་དེ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་བར་ཤོག་བསམ། རྩ་ཆེན་པོ་དེ་ཆུད་ཟོས་སུ་བཏང་གི་མེད་བསམ། ཆོས་སྒྲུབ་ན་ད་ལྟ་ད་ལྟ་ཉིད་དུ་བྱེད་ཀྱི་ཡིན་བསམ། དགེ་བ་སྒྲུབ་ན་ད་ལྟ་ད་ལྟ་ཉིད་དུ་བྱེད་ཀྱི་ཡིན་བསམ། སང་ཉིན་བྱེད་ཀྱི་ཡིན། གནངས་ཉིན་བྱེད་ཀྱི་ཡིན་ཟེར་ནས་དུས་ཚོད་འཆར་གཞི་བཀོད་བསྡད་ཀྱི་མེད་ད་བསམ། ཚེ་འདི་ལ་བྱ་བ་འདི་རྣམས་ཀྱིས། ཨ་ནི་ག་རེ། ཟླ་བ་རྗེས་མ་ང་ཆོས་སྒྲུབ་ཡིན། ལོ་རྗེས་མ་ང་ཆོས་སྒྲུབ་ཡིན་ཟེར་འཆར་གཞི་བཀོད་བསྡད་པ་ཡིན་པ་ཡིན། འདི་ཚོ་ཚང་མ་ཚེ་འདི་ལ་ཟླ་བ་འདི་ནང་གི་ལས་བྱ་བྱེད་ཚགས་སུ་ཚུད་བྱས་ནས། ཆོས་གཙང་མའི་གཙང་མ་ཅིག་སྒྲུབ་དགོས་བསམ་ན་དེ་ཐམས་ཅད་ཕུང་བའི་ཕུང་འདྲེ་ཡིན། དེ་ཐམས་ཅད་བསླུ་བའི་ཕུང་འདྲེ་ཡིན་གསུངས་རེད། ངས་ལས་ཀ་དེ་ཚོ་ཚང་མ་ཚར། དངུལ་ཏོག་ཙམ་བཟོས། རྗེས་མ་རྒྱལ་ཡོངས་ཚར་ནས་ཐོན་ནས་དེ་ནས་ཆོས་བྱེད་ཀྱི་ཡིན་ད་བསམ་བློ་བཏང་པ་ཡིན་ན་དེ་ཚང་མ་རང་ལ་མགོ་སྐོར་བཏང་པ་རེད་གསུངས་རེད། ལོ་ཟླ་བ་འདི་ལ་འདི་ནང་གི་ལས་བྱ་བྱེད་ཚགས་སུ་ཚུད་བྱས་ནས། ཆོས་གཙང་མ་ཅིག་སྒྲུབ་ཀྱི་ཡིན་ན་དེ་ཐམས་ཅད་བསླུ་བའི་ཕུང་འདྲེ་ཡིན་གསུང་ཡས་དེ། ང་རང་ཚོ་མང་ཆེ་བ་ད་འཆར་གཞི་བཀོད་བསྡད་ཀྱི་རེད་བ། ཆོས་སྒྲུབ་པའི་ཡོང་གི་མི་འདུག་ཕྲུ་གུ་ཆུང་ཆུང་འདུག་ཕྲུ་གུའི་ཕྲུ་གུ་ལྟ་དགོས་ཀྱི་འདུག་ལས་ཀ་བྱེད་དགོས་ཀྱི་འདུག་དངུལ་བསགས་དགོས་ཀྱི་འདུག་ད་ལྟ་བལ་ཡུལ་ལ་སྤུན་ཀྱག་དེ་ཚོ་ལྟ་དགོས་ཀྱི་འདུག་ཁང་པ་གི་བུ་ལོན་སྤྲད་ཚར་མི་འདུག་ཁང་པ་གི་བུ་ལོན་སྤྲད་ཚར་མི་འདུག་ལོ་སྔོན་མ་གསེར་ཉོས་པ་ཡིན། གསེར་གྱི་ད་ལྟ་བུ་ལོན་སྤྲད་ཚར་གྱི་ཡིན། འོ་དེ་འདྲའི་ཅིག་འཆར་གཞི་བཀོད་བསྡད་པ་ཡིན་པ་ཡིན་ན་ནི་ང་རང་ཚོ་ཆོས་སྒྲུབ་ཀྱི་ཡོད་དུས་ཚོད་གོ་སྐབས་ཁྱོན་ནས་རག་གི་མ་རེད་གསུངས་རེད། ཆོས་སྒྲུབ་ན་ད་ལྟ་ད་ལྟ་ཉིད་དུ་སྒྲུབ་གསུངས་པ་རེད། གང་ཡིན་ཟེར་ན། ལུས་བརྟན་པོ་ཡོད་མ་རེད། ལུས་མི་རྟག་པ་རེད། སེམས་མི་རྟག་པ་རེད། ལུས་འགྱུར་འགྲོ་གི་རེད། སེམས་འགྱུར་འགྲོ་གི་རེད། བསམ་བློ་བཏང་ཐུབ་ཀྱི་མ་རེད། བསམ་བློ་བཏང་མ་ཐུབ་ན་ཆོས་སྒྲུབ་ཐུབ་ཀྱི་མ་རེད། ཆོས་སྒྲུབ་གསུང་མཁན་དེ་སོ་སོ་ལ་མ་སྐྱིད་པ་བཟོ་མཁན་གྱི་སེམས་དེ་ལ་ཁ་གཏད་བཅག་དགོས་ཡ་དེ། བཅག་ཡ་དེ་ང་ཚོ་ཆོས་སྒྲུབ་པའི་གི་དོན་དག་གཙོ་བོ་དེ་རེད་བ། ཁ་གཏད་བཅག་ཡ་ལ་བསམ་བློ་བཏང་དགོས་ཀྱི་རེད། དགེ་བའི་བྱ་བ་ལ་བསམ་བློ་བཏང་ཡ་ལ་ང་ཚོ་དཔེ་ཁག་པོ་ཡོད། སྡིག་པའི་ལས་ཀ་འདི་ལ་བསམ་བློ་མ་བཏང་པ་ཡིན་ན་ཡང་ལྷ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 ང་དྲན་དགོས་འདུག་བསམ། འདི་ང་རང་གི་སྐྱེ་བ་སྔ་མ་ཡི་སྡིག་པའི་ལས་ཀྱི་དབང་གིས་ཡིན་བསམ། སྐྱེ་བ་ཕྱི་མ་འདི་འདྲའི་མ་ཡོང་ཡི་ཆེད་དུ་ངས་དགེ་བའི་ལས་ལ་ཡག་པོ་བརྩོན་གྱི་ཡིན་ན་བསམ། འོ་དེ་འདྲ་བའི་བསམ་པ་ཡོད་པའི་ཐོག་ནས་ད་ང་ཚོ་དེ་རིང་རྒྱལ་བའི་སྐུ་ཡི་བླ་གཟའ་ཡིན་ཙང་ཞབས་རིམ་ཅིག་སྒྲུབ་ཀྱི་ཡིན། འོ་ཡ་ད་སྐྱབས་འགྲོ་སེམས་བསྐྱེད། ང་ཚོ་ནམ་རྒྱུན་སྤྱིར་བཏང་མང་ཆེ་བ་ད་མཁྱེན་གྱི་རེད། ང་རང་ཚོ་ད་ཀུན་སློང་དེ་ལ་སྡིག་པ་བཤགས་སྡོམ་ཡོད་པའི་ཀུན་སློང་ཡོད་པ་བྱས། དེ་ནས་ཨ་ནི་སྔ་མ་བྱས་པའི་སྡིག་པ་ལ་འགྱོད་སེམས་དང་། ཨ་ནི་སླད་ཕྱིན་ཆད་སྡིག་པའི་ལས་ལབ་མཁན་དེ་རྩ་བ་ཉིད་ནས་བྱེད་ཀྱི་མེད་བསམ་པའི་བསམ་བློ་འདི་འདྲའི་ཤུགས་དྲག་པོ་ཡོད་པའི་ཐོག་ནས་ནི་ང་རང་ཚོ་མཆོད་མེ་ཕུལ་བ་ཡིན་ན་རེད། ཡོན་ཆབ་ཕུལ་བ་ཡིན་པ་ཡིན་ན། ཕྱག་འཚལ་བ་ཡིན་ན། སྤོས་ཕུལ་བ་ཡིན་པ། མི་གཞན་དག་ལ་ཕན་པའི་སྐད་ཆ་བཤད་པ་ཡིན་པ་ཡིན་ན། ག་རེ་བྱས་པ་ཡིན་པ་ཡིན་ན་ནི་སྡིག་པ་བཤགས་སྡོམ་བྱེད་པའི་ཡན་ལག་ལ་འགྲོ་གི་རེད། འོ་འདི་ནམ་རྒྱུན་ནས་ང་རང་ཚོ་དགོངས་པ་བཞེས་ཐུབ་པ་ཡིན་པ་ཡིན་ན་ཡག་པོ་ཡོང་གི་རེད། ད་སངས་རྒྱས་ཆོས་ཚོགས་མ་རེད་བ། ཨ་ནི་སངས་རྒྱས་དཀོན་མཆོག་བླ་མ་སངས་རྒྱས་ཆོས་དགེ་འདུན་རེད་བ། ད་མདོར་ན་བླ་མ་མཆོག་གསུམ་ལ་ཨ་ནི་ངས་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་ཨ་ནི་སྐྱབས་སུ་འགྲོ་གི་ཡིན་བསམ། དེ་ཐེག་པ་ཆེན་པོའི་སྐྱབས་འགྲོ་བྱས། སྐྱབས་སུ་འགྲོ་དགོས་པ་འདི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ཡིན་བསམ། དེའི་ཕྱིར་དུ་ངས་སེམས་ཅན་ལ་ཕན་པ་སྒྲུབ་ཀྱི་ཡིན། བདག་གིས་སྦྱིན་སོགས་གསུང་ཡས་འདི་སྦྱིན་པ་བཏང་གི་ཡིན། སེམས་ཅན་གྱི་དོན་དུ་ཚུལ་ཁྲིམས་སྲུང་གི་ཡིན། ཚུལ་ཁྲིམས་སྲུང་གི་ཡིན་གསུང་ཡས་འདི་སེམས་ཅན་གྱི་དོན་དག་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་བཟོས་བཞག་རྒྱུ་གི་ཁྲིམས་དེ་ངས་སྲུང་གི་ཡིན་གསུངས་པ་རེད། ནང་པ་ཡིན་ཕྱིན་ཆད་ལ་ནང་པའི་གི་ད་སྟོན་པ་ཁོང་གིས་བཟོས་བཞག་པའི་ཁྲིམས་དེ་འཁྱེར་དགོས་རེད། ཨ་རིའི་ནང་ལ་བསྡད་ཚར་བའི་རྗེས་ལ་ཨ་རི་གི་ཁྲིམས་འཁྱེར་དགོས་འདུག་ཚུལ་ཁྲིམས་སྲུང་གསུང་ཡས་དེ་ཁྲིམས་ལག་བསྟར་བཏང་བ། སེམས་ཅན་གྱི་དོན་དག་ལ་བཟོད་པ་སྒོམ་གྱི་ཡིན་བསམ། སེམས་ཅན་གྱི་དོན་དག་ལ་དཀའ་ལས་རྒྱག་གི་ཡིན། སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་དཀའ་ལས་རྒྱག་གི་ཡིན་བསམ། ཚོགས་བསགས་ཡ་ལ་དཀའ་ལས་རྒྱག་གི་ཡིན། སྡིག་པ་སྦྱང་ཡ་ལ་དཀའ་ལས་རྒྱག་གི་ཡིན། འོ་དེ་བརྩོན་འགྲུས་རེད། སེམས་བཀྲ་མི་ཤིས་པའི་དབང་གིས་ད་དཀའ་ངལ་ཞེ་པོ་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་བའི་སེམས་བཀྲ་མི་ཤིས་པ་དེ་ཉིད་བཀྲ་ཤིས་པ་བཟོ་གི་ཡིན། སེམས་དེ་ཉིད་དགེ་བའི་ཕྱོགས་ལ་བཏང་ཐུབ་པ་བྱེད་ཀྱི་ཡིན་ད་བསམ་བསམ་གཏན། དགེ་བ་དང་སྡིག་པ་ཡི་རྣམ་གཞག་འདི་ཕྱེ་ཤེས་པ་བྱེད་ཀྱི་ཡིན་ད་བསམ། འདི་ངའི་དགྲ་རེད། འདི་གཉེན་རེད། འདི་ལ་ཕན་ཐོགས་ཀྱི་རེད། འདི་ལ་གནོད་པ་སྐྱེལ་གྱི་རེད། འདི་འདྲའི་ཅིག་གི་ཤེས་རབ་འཆལ་བ་མིན་པ་བྱས། དགྲ་གཉེན་བར་མ་སུ་འདྲ་ཞིག་ཡིན་པ་ཡིན་ན་ཡང་གཅིག་པ་ཡིན། ང་ལ་ཕན་ཐོགས་མཁན་གཅིག་པ་ཡིན། ཁོང་ཚོ་གི་བཀའ་དྲིན་ལ་བརྟེན་ནས་ད་ལྟ་བར་དུ་འདི་འདྲའི་ཞིག་འཚོ་ཐུབ་པ་བྱུང་ཡོད་རེད། ཇོ་བོ་སེམས་ཅན་མེད་པ་ཡིན་ན། ཨ་ནི་ངས་བྱམས་པ་སྒོམ་ཐུབ་ཀྱི་མ་རེད། སྙིང་རྗེ་སྒོམ་ཐུབ་ཀྱི་མ་རེད། དཀའ་ངལ་ཡོད་མཁན་གྱི་མི་དེ་མ་འཕྲད་པ་ཡིན་པ་ཡིན་ན་སྙིང་རྗེ་སྒོམ་ཐུབ་ཀྱི་མ་རེད། སྙིང་རྗེ་ག་ཚོད་ཤུགས་ཆེར་ཆེར་འགྲོ་བ་དེ་ཙམ་གྱིས། སྡུག་བསྔལ་མྱོང་མཁན་གྱི་སེམས་ཅན་དེ་མཐོང་ཡོང་དུས། ལམ་སང་ཨ་མས་ཀྱིས་བུ་ལ་བརྩེ་བ་སྤྲད་པ་ནང་བཞིན་ཡོང་གི་ཡོད་ས་རེད། སྡུག་བསྔལ་ཅན་གྱི་སེམས་ཅན་གང་ལ་དམིགས་ཀྱང་། རང་གི་མ་བུ་གཅིག་པ་ལ་ཚོད་ཙམ་གྱི་སྡུག་བསྔལ་དང་བྲལ་འདོད་ཀྱི་ད་སྙིང་རྗེ་གསུངས་རེད་པ། ད་སྙིང་རྗེ་ཆེན་པོ་ལབ་མཁན་དེ་དེ་འདྲའི་དགོས་ཀྱི་ཡོད་རེད། དཀའ་ངལ་འཕྲད་བསྡད་མཁན་གྱི་སེམས་ཅན། སྡིག་པའི་འོག་ལ་ལྷུང་བསྡད་མཁན་གྱི་སེམས་ཅན། གཡོ་སྒྱུ་ཁྲམ་གསུམ་བྱེད་མཁན་གྱི་སེམས་ཅན། འདི་འདྲས་ཅིག་ཐུག་ཡོང་དུས། བྱང་ཆུབ་སེམས་དཔའ་དེ་ཚོ་གིས་དཔེ་བྱམས་པོ་གནང་གི་ཡོད་ས་རེད་པ། གང་ཡིན་ཟེར་ན། སྡུག་བསྔལ་མྱོང་གི་ཡོད་པ་ཁོང་རྣམ་པ་ཚོས་མཁྱེན་གྱི་ཡོད་རེད་པ། དེའི་སྡུག་བསྔལ་དེ་ང་ལ་སྨིན་པར་ཤོག་བསམ་ནས། སྐྱིད་ན་བདེ་བ་ཚོགས་བཟུང་བ། ཕན་བདེས་ནམ་མཁའ་གང་བར་ཤོག་སྡུག་ན་ཀུན་གྱི་སྡུག་བསྔལ་ཀུན། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་གསུངས་པ་ནང་བཞིན། འོ་དེ་འདྲ་བའི་ད་སྐྱབས་འགྲོ་དང་སེམས་བསྐྱེད་ཁྱད་པར་ཅན་གྱིས་ཟིན་པའི་ངང་ནས་ནི་ང་ཚོ་སྐྱབས་གནས་དཀོན་མཆོག་གསུམ་ལ་རྩེ་གཅིག་ཏུ་གསོལ་བ་བཏབ་ན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་སྡུག་བསྔལ་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ། བཏང་སྙོམས་ལ་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར། སེམས་ཅན་ཐམས་ཅད་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ། བཏང་སྙོམས་ལ་གནས་པར་གྱུར་ཅིག། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད། ཐ་དད་དོན་མེད་དོན་གཅིག་མིན། སྤྲོས་པ་ཉེར་ཞི་ཞི་བརྟན། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ། ཉེར་བསྡུས་ཞི་བ་ཚུལ་རྣམས་ཀུན་ཤེས་ཉིད་ཀྱིས། ཉེར་ཞིའི་དྲི་ལྡན་གང་ཉིད་དང་། འགྲོ་ལ་ཕན་པར་བྱེད་རྣམས་ལམ་ཤེས་ཉིད་ཀྱིས། འཇིག་རྟེན་དོན་སྒྲུབ་མཛད་པ། གང་དག་ཡང་དག་བདེན་པའི་མཐུ་རྣམས་རྣམ་པ་ཀུན་ལྡན་སྣ་ཚོགས་དེ་གསུང་། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་བཅས་སངས་རྒྱས་ཀྱི་ནི། ཡུམ་དེ་ལ་ཕྱག་འཚལ་ལོ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ། དགེ་བ་ཅུང་ཟད་བདག་གིས་ཅི་བསགས། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོ། བླ་མ་སྐུ་ཚེ་ཞབས་པད་བརྟན་ཡི་ད་མཎྜལ་བཞིན་ད། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཡི་དམ་གུ་རུ་རཏྣ་མཎྜལ། ཀ་ནི་ཡ་ཏ་ཡ་མི། རབ་འབྱམས་རྒྱལ་བའི་གསང་གསུམ་མ་ལུས་པ། གང་འདུལ་ཅིར་ཡང་འཆར་བའི་སྒྱུ་འཕྲུལ། སྲིད་ཞིའི་དགེ་ལེགས་ཀུན་འབྱུང་ཡིད་བཞིན་ནོར། དངོས་གྱུར་དྲིན་ཅན་བླ་མའི་ཚོགས་རྣམས། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། ཆོས་དབྱིངས་ཀུན་གསལ་ཁྱོད་དང་མཉམ་སྦྱོར་བའི། འདུ་བྲལ་བདེ་ཆེན་ཡེ་ཤེས་སྒྱུ་མའི། གྲངས་མེད་རྟེན་དང་བརྟེན་པའི་དཀྱིལ་འཁོར་དུ། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། སྤངས་རྟོགས་ཡོན་ཏན་ལྷུན་རྫོགས་ཕྲིན་ལས་ཀྱི། སྣང་བ་འགྲོ་ཁམས་རྒྱ་མཚོར་རྟག་འཛིན། ཕན་མཛད་སྟོབས་བཅུ་མངའ་བ་ལྷ་ཡི་ལྷ། རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། འཇིག་རྟེན་གསུམ་ལས་གང་གིས་ཉེར་བསྒྲལ་ཞིང་། མཆོག་ཏུ་ཞི་བ་རྣམས་ཀྱང་ནོར་བུའི། ཟག་མེད་མི་གཡོ་ཀུན་བཟང་རྒྱལ་བའི་དཔལ། ཐོས་གསུམ་དམ་པའི་ཆོས་ཀྱི་ཚོགས་རྣམས། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས། སྲིད་པའི་འཁྲུལ་འཁོར་འཇོམས་ལ་ཆེས་དཔའ་བའི། བདེན་མཐུ་མངོན་སུམ་མཇལ་བའི་ཡེ་ཤེས། རྣམ་ཐར་རྡོ་རྗེའི་གྲོང་ལས་མི་ཕྱེད་པ། རིགས་གྲོལ་འཕགས་པའི་དགེ་འདུན་ཐམས་ཅད། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས། མཁའ་སྤྱོད་ཞིང་དང་གནས་ཡུལ་དུར་ཁྲོད་དུ། བདེ་སྟོང་ཉམས་བརྒྱར་རོལ་པའི་རྩེད་འཇོ། རྣལ་འབྱོར་ལམ་བཟང་སྒྲུབ་ལ་གྲོགས་མཛད་པའི། གནས་གསུམ་དཔའ་བོ་མཁའ་འགྲོའི་ཚོགས་རྣམས། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས། རྡོ་རྗེ་འཆང་གི་བཀའ་རྟགས་ཕྱག་རྒྱ་འདི། མི་འབྲལ་རལ་པའི་ཐོད་དུ་ཉེར་བཀོད། བསྟན་དང་བསྟན་འཛིན་སྐྱོང་བའི་མཐུ་རྩལ་ཅན། ཡེ་ཤེས་སྤྱན་ལྡན་བསྟན་སྲུང་རྒྱ་མཚོ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས། དེ་ལྟར་བསླུ་མེད་སྐྱབས་ཀྱི་མཆོག་རྣམས་ལ། ཤུགས་དྲག་སྙིང་ནས་གུས་པས་གསོལ་བཏབ། མི་བཟད་ཉེས་སྨྲའི་ཟུག་རྔུས་རབ་མནར་བའི། བདག་སོགས་གངས་ལྗོངས་འགྲོ་བའི་མགོན་གཅིག་ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོའི་མཆོག། གསང་གསུམ་མི་ཕྱེད་མི་འགྱུར་མི་ནུབ། གཞོམ་གཞིག་ཡོངས་བྲལ་རྡོ་རྗེ་སྙིང་པོའི་སྒྲས། བསྐལ་པ་རྒྱ་མཚོ་རླབས་ཀྱང་རྒྱལ་བ་ཀུན་གྱི་མཛད་པའི་ཁུར། སྙིང་སྟོབས་ཕྲག་པར་བཟུང་བའི་རླབས་ཆེན་ཕྲིན་ལས་ཀུན་པའི་ནོར་བུ་སྙིང་པོ་ཅན། བཞེད་པ་ཇི་བཞིན་ལྷུན་གྱིས་གྲུབ་གྱུར། འདི་རྫོགས་ལྡན་སྐལ་བཟང་ནམ་གྱི་མགོན། ལུས་ཅན་ངལ་གསོའི་དཔྱིད་དུ་རྟག་འགྲོ། ཐུབ་བསྟན་ཕྱོགས་དུས་ཀུན་ཏུ་རབ་དར་བའི། དགེ་མཚན་སྲིད་ཞིའི་རྩེ་མོར་རྒྱས་གྱུར། ཕྱག་ན་པདྨོའི་བྱིན་རླབས་བདུད་རྩིའི་རྒྱུན། བདག་སོགས་སྙིང་གི་གཟུགས་སུ་དམ་མེད། བཀའ་བཞིན་སྒྲུབ་པའི་མཆོད་པས་རབ་མཉེས་ནས། ཀུན་བཟང་སྤྱོད་མཆོག་རྒྱ་མཚོ་མཐར་སོན། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང། རྟེན་འབྲེལ་བསླུ་བ་མེད་པའི་བདེན་པ། བདག་གི་ལྷག་བསམ་དག་པའི་མཐུ་སྟོབས། སྨིན་པའི་དུས་ཀུན་བདེ་དང་མྱུར་འགྲུབ་ཤོག། པོ་ཏ་ལ་ཡི་གནས་མཆོག་ནས། རྟ་མགྲིན་ལྗང་གུ་ལས་འཁྲུངས། འོད་དཔག་མེད་ཀྱིས་དབུ་ལ་བརྒྱན། དུས་གསུམ་སངས་རྒྱས་ཕྲིན་ལས། སྒྲོལ་མ་འཁོར་བཅས་གཤེགས་སུ་གསོལ། ལྷ་དང་ལྷ་མིན་མཆོད་པའི། ཞབས་གཉིས་པདྨོ་ལ་འདུད་དེ། ཕོངས་པ་ཀུན་ལས་སྒྲོལ་མཛད་མ། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་བརྒྱད་ཞལ་གློག་དང་འདྲ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་ལ་དགྱེས། གེ་སར་བྱེ་བ་ལས་ནི་བྱུང་མ། ཕྱག་འཚལ་སྟོན་གྱི་ཟླ་བ་ཀུན་ཏུ། གང་བ་བརྒྱད་ནི་བརྩེགས་པའི་ཞབས། སྐར་མ་སྟོང་ཕྲག་ཚོགས་པ་རྣམ་བརྒྱད། རབ་ཏུ་ཕྱེ་བའི་པད་རབ་འབར་མ། ཕྱག་འཚལ་ཚེ་དབང་ཆུ་ནི་སྐྱེས། པདྨའི་ཕྱག་ནི་རྣམ་པར་བརྒྱན་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན། ཕྱག་འཚལ་དུས་དང་རང་དབང་ཡིད་ཀྱི། འདོད་དང་ཕྱོགས་དང་རྣམ་པ་གང་མ། འཇིག་རྟེན་བདུན་པོ་ཆོས་ཀྱི་གནས་ལྡན། ལུས་པ་མེད་པར་བཀུག་པ་ནི། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་མཆོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་དེ་ནི་བསྟོད། ཕྱག་འཚལ་བདེ་བྱེད་ཕྱག་དང་ཕཊ་ཀྱིས། ཕ་རོལ་གྲུབ་པ་རབ་ཏུ་འཇོམས་མ། ཨི་ཁུང་གཡས་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་པོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས། ཆུ་སྐྱེས་ཞལ་ནི་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད། ཕྱག་འཚལ་དཀོན་མཆོག་གསུམ་ལྡན་ཕྱག་རྒྱའི། སེན་མོས་ཐུགས་ཀར་རྣམ་པར་བརྒྱན། མ་ལུས་ཆོས་ཀྱི་འཁོར་ལོ་བརྒྱན་པས། རང་རྒྱལ་བའི་ཚོགས་རྣམས་འཁྲུག། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི། དབུ་རྒྱན་འོད་ཀྱི་ཕྲེང་བ་སྤེལ། ཞགས་པ་ར་ཤའི་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད། ཕྱག་འཚལ་ས་གཞན་སྐྱེ་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་མ་ཉིད། ཁྲོ་གཉེར་གཡོ་བའི་ཡིད་ཀྱི་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ། ཕྱག་འཚལ་ཟླ་བའི་གདོང་པས་དབུ་བརྒྱན། བརྒྱན་པ་ཐམས་ཅད་ཤིན་ཏུ་འབར། རལ་པའི་ཁྲོད་ནས་འོད་དཔག་མེད་ལས། རྟག་པར་ཤིན་ཏུ་འབར་བར་མཛད། ཕྱག་འཚལ་བསྐལ་པ་ཐ་མའི་མེ་ལྟར། འབར་བའི་ཕྲེང་བའི་དབུས་ན་གནས། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར། དགའ་བའི་སྒྲ་ཡིས་དཔུང་ནི་རྣམ་པར་འཇོམས། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་རྒྱའི། མཐིལ་གྱིས་མནན་ཞིང་ཞབས་ཀྱིས་བརྡུང་། ཨོཾ་མ་ཎི་པདྨེ་ཧཱུྃ། དགེ་བ་འདི་ཡིས་མྱུར་དུ་བདག། སྤྱན་རས་གཟིགས་དབང་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས། དེ་ཡི་ས་ལ་འགོད་པར་ཤོག། འོ་ཡ། ད་ང་ཚོ་བསྔོ་བ་བྱས་རེད། ཨ་ནི་ང་རང་ཚོ་ཨ་ནི་གང་བསགས་པའི་དགེ་བ་དེ་ཉིད། ད་རང་དང་གཞན་གྱི་གང་བསགས་པའི་དགེ་བ། ད་ང་ཚོ་ཡང་འདས་པའི་དགེ་བ་ཡོད་རེད། རེད་བ། ཁ་སང་ཁེ་ཉིན་ཀ་ད་བདུན་ཕྲག་སྔ་མ། ཟླ་བ་སྔ་མ། ལོ་སྔ་མ། རེད་བ། ལོ་10་སྔོན་ལ། ཨ་ནི་ལོ་20་སྔོན་ལ། ད་སྐྱེ་བ་སྔ་མ་ཡང་བསགས་བཞག་པའི་དགེ་བ་ཡོད་རེད། ད་འདས་པའི་དགེ་བ་བྱས། ད་ལྟ་བསགས་ཚར་བའི་དགེ་བ། སང་ཉིན་གནངས་ཉིན་བསགས་འགྱུར་གྱི་དགེ་བ། དུས་གསུམ་གཤེགས་པའི་དགེ་བ། ཨ་ནི་སངས་རྒྱས་ཀྱིས་བསགས་པའི་དགེ་བ། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ནས་མར་ད་ཚོགས་བསགས་སྒྲིབ་སྦྱང་གནང་ནས་ད་སངས་རྒྱས་མཁན་ག་ཚོད་བྱུང་ཡོད་རེད། རེད་བ། བྱང་ཆུབ་ཀྱི་སེམས་སྐྱེ་མཁན་ག་ཚོད་བྱུང་ཡོད་རེད། འཁོར་བ་ལས་ཐར་མཁན་ག་ཚོད་བྱུང་ཡོད་རེད། འདི་ཚོ་ཚང་མ་གིས་བསགས་བཞག་པའི་དགེ་བ་ལ་རྗེས་སུ་ཡི་རང་བྱེད་ཡས་རེད། ཉན་ཐོས་རང་རྒྱལ་བྱང་ཆུབ་སེམས། སོ་སོ་སྐྱེ་བོ་ལ་སོགས་པ་འདི་འདུག་བ། རེད་བ། སོ་སོ་ལ་མ་དགའ་མཁན་མི་དེ་གིས་བསགས་བཞག་པའི་དགེ་བ་ཡོད་རེད། ད་འདི་ལ་ཁོ་དགེ་བ་ལ་ད་ང་རྗེས་སུ་ཡི་རང་བྱེད་ཐུབ་ཀྱི་མ་རེད། རེད་བ། ཁོ་ང་ལ་གནོད་པ་སྐྱེལ་མཁན་རེད། འདི་འདྲའི་བསམ་བློ་མེད་པ་བྱས། རེད་བ། ཁོ་ཡག་ག་བྱེད་པ་དེ་ཡག་ག་བྱེད་པ་ལ་ཁོ་དགའ་བ་སྒོམ་དགོས་ཀྱི་རེད། སོ་སོ་ལ་ཁེ་བཟང་རག་གི་རེད། ཁོ་ཕ་རོལ་པོ་ལ་ཁེ་བཟང་རག་ཡ་སྐད་ཆ་མ་རེད། རེད་བ། ང་རང་ཚོ་སྤྱི་ཚོགས་ནང་ལ་འདི་འདྲ་ཡོད་རེད་བ། ད་སྤྱི་ཚོགས་ནང་ལ་ཞུ་དགོས་རེད། ད་ང་དང་ང་ཚོ་རེད། བསམ་བློ་འདི་སོ་སོ་ལ་གནོད་པ་སྐྱེལ་མཁན་ཅིག་ཡོད་པ་ཡིན་ན། ཁོ་གིས་ཡག་པོ་བྱས་ཡོད་པ་ཡིན་ན། དྲང་པོ་དྲང་རྐྱང་གི་ཐོག་ནས་ཡག་པོ་བྱས་ཡོད་པ་ཡིན་ན་མར་འཐེན་ཡས་ཀྱི་རྩིས་རྒྱག་གི་རེད་བ། དེ་འདྲའི་བསམ་བློ་འཁོར་གྱི་ཡོད་ས་མ་རེད། རེད་བ། ཁོ་རང་གིས་ཁོ་ཡག་པོ་བྱས་པ་འདི་ལ་ཨོ་དཔེ་ཡག་པོ་བྱས་སོང་ཟེར་ནས་རྗེས་སུ་ཡི་རང་བྱས། ཁོ་གི་བསམ་བློ་མ་རུངས་པ་དེ་ཉིད་ལ་ཨ་ནི་ཨོ་ད་ཁོ་སྙིང་རྗེ་ཟེར་ནས་ཨོ་དེ་འདྲའི་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ཁོང་ཁྲོ་དང་མི་གཉིས་པོ་ལ་དབྱེ་བ་ཕྱེ་ཐུབ་པས། འདི་ཕྱེ་ཐུབ་པ་ཡིན་ན་ཨ་ནི་ད་ལྟ་ཨཱརྱ་དེ་བ་འཕགས་པ་ལྷ་གིས་ད་གསུངས་བཞག་པའི་གི་གསུང་ད་ལྟ་400་པ་ནང་ལོགས་ལ་རེད་བ། ཐུབ་པས་ཉོན་མོངས་དགྲར་གཟིགས་ཀྱི། ཉོན་མོངས་དང་བྲལ་གང་ཟག་མིན་གསུངས་ཡས་དེ་རེད་བ། ཁོ་དེ་ཡིན་ཙང་ང་ཚོ་ཁོ་ཡི་ལས་ཀ་ཡག་པོ་བྱས་པ་འདི་ལ་རྗེས་སུ་ཡི་རང་བྱས། ཁོ་མ་ཤེས་པའི་དབང་གིས་ནོར་འཁྲུལ་ཤོར་བ་འདི་ལ་ནི་ང་རང་ཚོ་གདོང་ལེན་བྱས། འདི་བྱེད་ཐུབ་པ་ཡིན་ན་ཨ་ནི་ང་རང་ཚོ་ཁོ་དྲང་པོ་ཆགས་ཡོང་གི་རེད་བ། དེ་མེད་ན་ང་རང་ཚོ་མ་དགའ་ས་གི་མི་གིས་ག་ཚོད་ཆོས་བྱས་པ་ཡིན་ན། ག་ཚོད་སྦྱིན་པ་བཏང་པ་ཡིན་ན། ག་ཚོད་ཅིག་དཀོན་མཆོག་ལ་མཆོད་པ་ཕུལ་བ་ཡིན་ན་ཡང་ཨ་ནི་ང་རང་ཚོ་མ་དགའ་བ་བྱས་བསྡད་པ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་གྱོང་དེ་སོ་སོ་ལ་རག་ཡོང་གི་རེད། དེ་ཡིན་ཙང་གཞན་གྱི་དགེ་བ་ལ་རྗེས་སུ་ཡི་རང་། ཉན་ཐོས་རང་རྒྱལ་བྱང་ཆུབ་སེམས་དེ་རེད་དོ། སོ་སོ་སྐྱེ་བོ་ལ་སོགས་པ། དུས་གསུམ་དགེ་བ་ཅི་བསགས་པ། བསོད་ནམས་ལ་ནི་བདག་ཡི་རང་གསུང་ཡས་འདི་ཨ་ནི་རྗེས་སུ་ཡི་རང་བྱེད་ཀྱི་ཡིན་བསམ། ཨ་ནི་སོ་སོ་གིས་བསགས་པའི་དགེ་བ་དེ་ལ་དགའ་བ་སྒོམ། འདི་བྱས་པ་ཡིན་པ་ཡིན་ན་དགེ་བ་ལ་དགའ་བ་སྒོམ་ན་དགེ་བ་འཕེལ་འགྲོ་གི་རེད། རེད་བ། སྡིག་པ་ལ་འགྱོད་པ་བྱས་པ་ཡིན་ན་སྡིག་པ་བཤགས་སྡོམ་བྱེད་ཡ་ལ་ཕན་གྱི་རེད། ཨ་ནི་གཞན་གྱི་དགེ་བ་ལ་རྗེས་སུ་ཡི་རང་མ་བྱས་ན་ཨ་ནི་ང་ཚོ་ཕྲག་དོག་སླེབས་ཡོང་གི་རེད། ཕྲག་དོག་རེད་བ། གཞན་གྱིས་བསགས་ག་རེ་ཟ། གཞན་གྱིས་བྱས་པའི་ག་རེ་ཟ། གཞན་གྱིས་དགེ་བ་བྱས་པ་ཐོས་པའི་ཚེ། དེ་ལ་ཕྲག་དོག་མི་དགེ་སེམས་སྤངས་ནས། སྙིང་ནས་དགའ་བས་རྗེས་སུ་ཡི་རང་ན། དེ་ཡི་བསོད་ནམས་མཉམ་དུ་ཐོབ་པར་གསུངས་ཟེར་ནས་ཁེ་བཟང་རེད་འདུག་བ་ད། རེད་བ། ཁོ་གི་ཚེ་འདི་ལ་སོ་སོ་ལ་ཚེ་འདི་ལ་ཞུ་དགོས་རེད་ད། ཁོ་ལ་ང་ལ་གནས་སྐབས་གནོད་སྐྱེལ་བ་རེད་མ་གཏོགས་ང་ལ་སྐྱེ་བ་ཕྱི་མ་ནི་གནོད་སྐྱེལ་ཐུབ་ཀྱི་མ་རེད། རེད་བ། སྐྱེ་བ་ཕྱི་མ་ནི་སོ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 ་ཟེར་ད་ལམ་ཁ་ལ་འགྲོ་རྒྱུ་རེད། ཚེ་འདི་ལ་ག་ཚོད་སྡུག་ཅག་བྱས་པ་ཡིན་པ་ཡིན་ནའི་ཁོ་ང་ལ་བསད་མདོག་ཁ་པོ་རེད། ཁོ་ཡིས་ང་ལ་བསད་པ་ཡིན་ན་ཡང་རེད། ཤི་གི་རེད། མ་བསད་པ་ཡིན་ན་ཡང་ང་ཉི་མ་ཞིག་ཤི་འགྲོ་གི་རེད། ལྷག་མ་རོ་ལ་གསོད་པའོ་གསུང་ཡས་དེ། འདི་རེད་འདུག་བ། ད་དགྲ་ངོ་མ་འདི་དགྲ་འདི་ལ་ནི་ལས་གཞན་མེད་གསུང་ཡས་འདི། ནང་གི་ཉོན་མོངས་དུག་གསུམ་འདི། དེ་ལས་གཞན་པའི་དགྲ་མེད་གསུངས་རེད་བ། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས། དེ་ཡིན་ཙང་ང་ཚོ་ཅིག་རྗེས་སུ་ཡི་རང་གནང་ཐུབ་པ་ཡིན་པ་ཡིན་ན་ཁེ་བཟང་སོ་སོ་ལ་རག་གི་རེད། སོ་སོ་བསོད་ནམས་བསགས་ཡོང་གི་རེད། རེད་བ། འོ་དེ་འདྲའི་རིན་ད། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག། སྟོང་ཉིད་ལྟ་བ་རིན་པོ་ཆེ། མ་རྟོགས་པ་རྣམས་རྟོགས་གྱུར། རྟོགས་པ་ཉམས་པ་མེད་པར། གོང་ནས་གོང་དུ་འཕེལ་བར་ཤོག། འདི་ལྟར་བགྱིས་པའི་རྣམ་དཀར་དགེ་བས། བདག་ལ་དྲིན་གྱིས་བསྐྱངས་པའི་ཕ་མ་དང་། སེམས་བསྐྱེད་ཞུ་བའི་བླ་མ་སློབ་དཔོན། དམ་ཚིག་གཅིག་པའི་རྡོ་རྗེ་སྤུན་གྲོགས་དང་། རྒྱུ་ཚེ་འབྲེལ་བ་ཡོད་པའི་མི་རྣམས། གཞོན་སྐྱེས་ལ་སོགས་ཆུ་འོ་ཞོ་འཐུང་བ་རྣམས། ཤ་ཁྲག་ཟོས་པའི་དུད་འགྲོ་མ་ལུས། མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག། ད་དུས་གསུམ་དུ་བསགས་པའི་དགེ་བ་བསྔོ་ཡ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་འབྲང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ། བདག་གི་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། སྨོན་པའི་དོན་ཀུན་བདེ་དང་མྱུར་འགྲུབ་ཤོག། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་གང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། སྟོན་པ་ཉི་འོད་བཞིན་དུ་གསལ་བ། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག།